འདི་གངས་རི་སྙིང་རྗེ་མོ་ཞུ། འདི་གང་འཛེག་ཐུབ་ཡིན་ན། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ཨ་ནི་Let's Go KK གི་གློག་བརྙན་ཆུང་ཆུང་དེ་ག་རེ་སྐོར་ལ་ཞུ་ཡོད་ལབ་ན། རྡ་རམ་ས་ལ་ནས་ཨ་ནི་ཊུན་ལ་མི་མང་ཆེ་འགྲོ་མྱོང་ཡོད་རེད། ཊུན་ནས་ཡར་ཐོན་དུས་ཨི་ལ་ཀ་ལ་མི་མང་ཆེ་འགྲོ་མྱོང་ཡོད་རེད། ནི་ད་དེང་དུས་ཀྱི་ད་ད་ལོ་2022གི་ཨ་ནི་ཊུན་ཨི་ལ་ཀ་བར་དུ་འགྲོ་སྟངས་འགྲོ་ད་ཨ་ནི་སྔོན་མ་ནས་འགྱུར་བ་ཁ་ཤས་ཞིག་འགྲོ་ཡོད་རེད། འོ་འདི་སྐོར་ལ་ཞུ་ཡ་ཡིན། དང་པོ་ལ་གློག་བརྙན་འགོ་མ་ཚུགས་སྔོན་ལ་ངའི་མགྲོན་ཁང་ནས་ཕྱི་ལོགས་ལ་ཉི་མ་མ་ཤར་སྔོན་ནས་རྡ་རམ་ས་ལ་ལ་ག་འདྲ་ཞིག་འདུག་འོ་ཅིག་གཟིགས་རོགས་གནང་། ལགས་སོ། ཚང་མ་ལ་སྤྲོ་བོ་ཡོད་པའི་སྨོན་ལམ་ཡོད། ད་ང་ཚོ་འདི་ལ་ག་རུ་ཊེམ་པལ་ལབ་ཡོད། ཁོང་ཚོ་ག་རུ་ལབ་ཡིན་ན་ག་རུ་ལབ་ཡིན་ན་འོ་འདི་ལ་སླེབས་སོང་། འོ་འདི་ལ་ད་ལམ་ཁ་དེ་ནས་སླེབས་རེད། ལམ་ཁ་དེ་ནས་སླེབས་ནས་ཨ་ནི་མོ་ཊ་དང་ཚང་མ་དེ་བཞག་སོ་སོ་སྦག་སྦག་ཡོད་ན་དེ་བཞག་ཨ་ནི་དེ་ནས་ཕར་འགྲོ་ན་ཡོད། ཨ་ནི་ཁོང་ཚོ་གི་ཝ་ཊར་ཕོལ་དང་དེ་ཡོད་ལ་སོགས་ལ་ཡོད། འོ་མི་རོ། འདི་ལམ་ཁ་ཅིག་དང་འོ་འདི་ནས་ཡར་འགྲོ། དེ་གང་ཇ་ཡོད། ཇ་བཏུང་ན་བཏུང་། འདི་ནས་ཡར་ང་ཚོ་ཁ་ཐུག་གོ་རོ། ཐོན་ཅི་མ་ཐོན། ཨ་ནི་ཡུལ་ང་ཆུ་ཚོད་ག་ཚོད་ལ་སླེབས་ཏེ་ལྟ་བ་རོ། ད་ལྟ་ཆུ་ཚོད་ཨ་ནི་7དང་སྐར་མ་3རེད་དོ། ཨ་ནི་ཡུལ་གང་ལ་ང་ཚོ་ཁ་ཐོན་ཅི་མ་ཐོན་ནི་ཡུལ་གང་ལ་ཊུན་ཡང་མིན་ན་ཀིས་ལ་མེ་ཇིག་བིའུ་ལ་དུ་ཆུ་ཚོད་ག་ཚོད་སླེབས་ཏེ་ལྟ་བ་རོ། ཡ་ཡ་ཅལ་ཅིག་ཨོ་ད་དེ་མེ་ཇིག་བིའུ་སླེབས་སོང་། 7དང་སྐར་མ་42ལ་ནི་སྐར་མ་10ཆགས་སྐོར་དོ། དེ་མེ་ཇིག་བིའུ་དེ་དེ་རེད། The oldest chai shop since 1984ལ་ནི་རྙིང་པ་རོ། མེ་ཇིག་བིའུ་ཁ་ཆེན་ལ་མི་ཧ་གོ་ད་ད་དེ། སྙིང་རྗེ་མོ་འདུག་གང་ལ་ག་ཡོད་དེ། ད་བག་སུ་ཆུ་ཅི་ཡ་ཡོད་ཐུང་ད། འོ་འདི་བྱས་བ་ལ་ག་ལ་ས་ས་རོ་སྐྱེབ་བྱེད་དུ། ད་ཊུན་ན་འདི་གང་ལ་ད་དེ་ནས་གལ་སྲིད་ཆུ་ཆ་ག་ས་ན་སླེབས་ན་ཆུ་ཚོད་1ནས་སླེབས་བ་ར་འོ་འདི། ཨོ་ཁེ། ང་ཚོ་མེ་ཇིག་བིའུ་ནས་ཡར་ཨོ་སི་ལེ། བིའུ་ཝན་ནས་ཡར་སླེབས་རོ། ད་ཡ་ངས་ཁག་ཤོས་ཊུན་ལ་སླེབས་ཡ་ཞིག་ལས་ན། ཊུན་ལ་སླེབས་ཡ་ཞིག་ད་ཡོད་ཁག་ཤོས། དེ་ནས་ཆགས་པར། Last push དུ་ཞུ། དེ་ད་ལྟ་8དང་སྐར་མ་13རེད་ད། 8དང་ཕྱེད་ལ་ངའི་པི་ལན་དེ་8དང་ཕྱེད་ལ་ཡར་སླེབས་ཡ་ཞིག་པི་ལན་དེ་ར། ཨུ་ཚུགས་པོར་གན་དེ་ནས་ཅིག་རྩ་དོན་ཞུ་ཁྱོང་ཡོད། གང་དེ་ཡང་ནས། Alright. ལགས་སོ། ཊུན་ལ་སླེབས་ར་རྒྱལ་ཁྲིམས་པ་ཅིག་ཞིག་ར་ནི། དེ་ཊུན་བི་ཌིའོ་ཕྱི་ལུགས་དང་འོ་ནི་ཊུན་ད་རང་རྒྱ་ཡིན། ཡར་སླེབས་དུས་ཊུན་མི་བལ་དོ། དེ་ཚོ་དེ་ཡིན་དོ་དོ་འོ་ནི་ཀུ་ཤུ་ལ་ཁ་ཤས་ཤིག་འདུག་འདི་ལས་པར་ཁ་ཤས་ཤིག་རྒྱག་ང་ཚོ་ཊུན་ནི་ཡུལ་གང་རེད། ཡུལ་ཐུང་དེ་དེ་གངས་རི་ཅིག་དང་གངས་རི་དང་གངས་མེད་ཀྱི་བར་དུ་ལ་ང་ཚོ་གི་ང་ཚོ་ཡི་ལ་ཀ་ལས་ར་ཁོང་ཚོ་གི་སི་ནོ་ཕ་ལེག་སི་རེ་ཅིག་ལས་དོ། འོ་འདི་འགྲོ། ཡུལ་གང་ནས་དེ་ནས་ད་ལྟ་ཆུ་ཚོད་ 8་དང་སྐར་མ་50་འགྲོ་ཞུ་ཞིག་ད། ཨ་ནི་ང་ཆུ་ཚོད་ག་ཚོད་སླེབས། 9་དང་ཕྱེད་སླེབས་ཐུབ་དེ་དང་། 9་དང་ཕྱེད་སླེབས་ཐུབ་ན་ཨ་ནི་ཡག་པོ་ར། ཆུ་ཚོད་ག་ཚོད། 2་དང་ཕྱེད་ཟེར་ན་གང་ལ་ཀ་པི་ཏི་ལི་དོ། ལགས་སོ། ཡེ། Summer, summer, summer. Summer, summer, summer. ཡུ་ལ་ཀ་སླེབས་ད། ཡུ་ལ་ཀ་ཆུ་ཚོད་འདི་ལྟ་ན་ཡོད། ཨེ་སི་ཆུ་ཚོད་9་དང་སྐར་མ་29། ཆུ་ཚོད་ཕྱེད་ཏག་ཏག་འགོར་ད། ཡུ་ལ་ཀ་གང་གང་དེ་ག་ཅི་ལབ་ན། ཉི་མའི་གུང་ལ་ཉི་མ་ནུབ་ཀྱི་ར། བདེན་པ་འོ་ཆེ་དང་བདེན་པ་གངས་བཞུར་མི་འདུག་ནི་ཡུལ་གང་དུ་གངས་བཞུར་ཡོད་ཀྱི། 都在 hustle，你和你的闺蜜美满只能 get low。我的世界很大，你没办法比较。一天天性感的魅力，你会知道。哎，走在梦里就已经和夏天擦肩，不再抱怨，我要做个阳光。 དེ་ད་ལོ་ད་ཀེབ་ད་ལེས། ཆུ་ཆ་ཏག་ཏག་རུ་སྐོར་སི། རོ་ཨ་ནི་གོལ་ཐོན་པ། དེ་དར་ལྕོག་བ་ཡོད་ད། འོ་འདི་སི་ནོ་ཕི་ལེག་དེ་ཅི། ལམ་ཁ་འདི་བར་དུ་འདུག་ཅེས་གངས་གངས་འདི་ད། འོ་འདི། ད་ད་གངས་ཨོ་མའི། དེ་ག་ཚོད་ཟ་ཐུབ་དེ་ལྟ་བ་ཡིན། Summer, summer, summer. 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 享受着清爽舒适的夏天。像夜间和却走在路中间，草原的山顶还留着白雪，格桑花布满在青藏高原。天气有点热，我越来越口渴，别躲着，让我们举起这瓶加冰的可乐。So hot this summer，全世界最高的，和我们一起兜风骑着无恙摩托车。广场的梦里的你还一直在我的身边，阳光照射湖面，倒映出你可爱的真脸。这海滩没有比基尼，但空调的你最真点，也不会那么燥热，这夏天来自世界之巅。 ཨོ་ཚང་མ་ལོ་ད་དེ་ལམ་ཁ་ཕྱེད་ཀ་འགྲོ་བཞིན་སླེབས་ཤག་དེ་ནས་འགྲོ་ན་ལམ་ཁ་ཞེད་སྣང་ཚ་པོ་འདུག་རྟ་དེ་ལག་འགྲོ་ལག་འགྲོ་བྱེད་ཀྱི་འདུག་ར། འོ་འདི་གི་ད་རང་མཚམས་བཞག་གི་ཡིན། ད་ང་ག་པར་དུ་སླེབས་ཡིན་ལབ་ན། ད་ལྟ་ངའི་མེབ་ནང་ཅིག་ཏུ་འོ་ནས་པར་དུ་ལོ་ང་ག་ཆགས་སུ་སླེབས། འདི་བ་ལ་ཀེབ་ཅིག་རེད། བྲག་ཕུག་ཅིག་འོ་འདི་གི་ངའི་ད་ལྟ་བྲག་ཕུག་འདི་པར་དང་བི་ཌིའོ་འདི་དེ་དེ་སླུ། ར་ཧིཤ་ཀེབ་ལ་སླེབས་སེ། ད་དེ་དགོང་དག་ལེན་ཡས་ནས་ཡོད་ར། འོ་འདི་ཆགས་སུ་སླེབས། འདུག་འདིར། 夏季的档期，我们该一起出门去浪上，关掉所有的手机，把烤好的全羊都吃完，升起双手把手里的千里昆仑都喝干，躁动的心无法阻止我们点起篝火的狂欢。Summer, summer, summer，能救我起 summer, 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 summer，没分大 summer, summer。 ཚང་མ་ལོ་ཨ་ནི་འདི་ངེད་ཀྱི་གློག་བརྙན་གྱི་མཐའ་མ་དེ་ཆགས་ཀྱི་འདུག་ཨ་ནི་མཇུག་བསྡོམས་མ་རྒྱག་སྔོན་ནས་ངེད་ཀྱི་ལ་ཧིཤ་ཀེབ་ཀྱི་དུ་རི་འཛེག་རྒྱུ་གི་ཨ་ནི་ཚང་མ་སྟབས་བསྡུས་བྱས་ནས་མགྱོགས་པོ་མགྱོགས་པོ་ཅིག་ཞུས་ན་བསམ་སོང་། དང་པོ་དེ་ང་རང་གི་སྦག་སྦག་དང་འདི་བཞག་ས་ད་ལྟ་ག་རུ་ཊེམ་པལ་ནས་ང་ཚོ་འགོ་བཙུགས་ར། ག་རུ་ཊེམ་པལ་ནས་ཕྱིན་ནས་གོམ་པ་རྒྱག་ཨ་ནི་ངལ་གསོ་རྒྱག་ས་དང་པོ་དེ་མེ་ཇིག་བིའུ་ར། མེ་ཇིག་བིའུ་ལ་སྐར་མ་10་ཞིག་བསྡད། མེ་ཇིག་བིའུ་ནས་ཨ་ནི་ཊུན་བར་དུ་ང་ཚོ་ང་སྐར་མ་20་འགོར་སོང་། ཊུན་ལ་སྐར་མ་20་ཞིག་བསྡད། ཁ་ལག་ཟ་ད་ཀོ་ཧྥི་འཐུང་ར། ཨ་ནི་ཊུན་ནས་ཕྱིན་ནས་འདི་སྔོན་ནས་ངའི་གློག་བརྙན་ནང་ལོགས་ལ་མིང་འདི་དྲན་མ་སོང་། འོ་འདི་ས་ཆ་འདི་སི་ནོ་ལའིན། སི་ནོ་ལའིན། སི་ནོ་ལའིན་ཊེ་རེག་ལབ་ནས་ཞུས་འདུག་འདི་ལ་ད་ལྟ་ཇ་འཐུང་ས་དང་འདི་ངའི་གློག་བརྙན་སྟོན་གྱི་ཡོད། སི་ནོ་ལའིན་ནས་ནི་ཡ་ལ་ཧིཤ་ཀེབ་དུ་མ་འགྲོ་སྔོན་ནས་དཀྱིལ་ལ་ཡང་ཀེ་ཧྥེ་འདྲ་ཇ་འཐུང་ས་ཅིག་འདུག་དོ་ལ་དར་ཀེ་ཧྥེ་ལབ་ནས་འོ་འདི་ལ་ཁྱེད་རང་གིས་ཅིག་ཇ་འཐུང་ནས་ངལ་གསོ་རྒྱག་ན་འགྲིག་འདུག་ཨ་ནི་དེ་ནས་གང་ལ་ཧིཤ་ཀེབ་དུ་ཨ་ནི་ཆུ་ཚོད་1་དང་ཕྱེད་ཀ་འདྲ་ཞིག་འགོར་གྱི་འདུག་ད་ཡིན་ནའི་ང་ལ་ནམ་རྒྱུན་ཁ་ཐུག་འགྲོ་ཡིན་ཆུ་ཚོད་1་དང་ཕྱེད་ཀ་འདྲ་ཆུ་ཚོད་1་འགོར་ས་རེད། ཡིན་ནའི་ང་དེ་ནས་ལམ་ཁ་ནོར་བྱས་ཏེ་ཆུ་ཚོད་ཕྱེད་ཀ་ཐོལ་བ་སླེབས་སོང་། ལ་ཧིཤ་ཀེབ་བར་དུ་འགྲོ་ད་རང་ཉིད་ཀྱི་ རི་འཛེག་ཡ་གི་མཐའ་མ་ཆགས་ཀྱི་འདུག་ཨ་ནི་གཞུག་མ་གནམ་གཤིས་ཡག་པོ་སྟོན་ན་དེ་རྩེ་དེ་བར་དུ་འགྲོ་ཡ་གི་འཆར་གཞི་ཅིག་ཡོད། འོ་འདི་ཨ་ནི་ངའི་གློག་བརྙན་གྱི་མཇུག་སྡོམ་འདི་དང་དེ་རིང་རི་འཛེག་རྒྱུ་གི་ཨ་ནི་སྟབས་བསྡུས་འགྲེལ་བཤད་ད་ག་རང་ཆགས་འདུག་ཚང་མ་ལ་ཐུགས་རྗེ་གནང་། Summer, summer, summer. ངའི་སྤུན་ཟླ་ཚང་མའི་ summer. Summer, summer.